བྱེད་མི་ཐུབ་གི་དེ་ཡིན་ཙང་ནི་ཤེས་མ་རེད་ཅེས་པ་རེད་ད། ཤེས་དེ་ཉིད་ཀྱིས་བཏགས་པ་ཡི་ག་རེ་ཟ། ཡན་ལག་ཤེས་ཀྱི་དགོས་པ་རྒྱུ་གནས་སུ་མེད་པའི་ཕྱིར། ཤེས་དེ་ཉིད་ཀྱིས་བཏགས་པ་ཡི་ཡན་ལག་ཤེས་ཀྱི་དགོས་པ་རྒྱུ་གནས་སུ་མེད་ན་ག་རེ་ཟ། ཤེས་མ་ཡིན་པས་ཁྱབ་ཟེར་དགོས་རེད་ད། ད་དཔེར་ན། ཨ་ནི་ང་ལ་ཤེས་ཅིག་དགོས་ཀྱི་འདུག་ཤེས་ཅིག་གི་མདུན་ཅོག་ཞིག་བཟོ་དགོས་ཀྱི་འདུག་སོགས་འདྲ་བོ་ཅིག་དྲན་ནས་ནི་ཁོ་བཏགས་དེ་ཡོད་ན་དེའི་དགོས་པ་སྒྲུབ་མི་ནུས་ན་ཤེས་མ་ཡིན་ཨ་དགོས། དེ་དགོས་ཀྱི་མ་རེད་བ། ཤེས་དེ་ཉིད་ཀྱིས་བཏགས་པའི་ཡན་ལག་ཤེས། ཁོ་རང་ཤེས་ཀྱི་མདུན་ཅོག་བཟོ་དགོས་འདུག་ཟེར་ཡ་གི་དགོས་པ་སྒྲུབ་མི་ནུས་ན་ཡང་། ཨ་ནི་ཤེས་དེ་ཉིད་ཀྱིས་བཏགས་པའི་ཡན་ལག་ཤེས་ཀྱི་དགོས་པ་སྒྲུབ་ནུས་ཀྱི་རེད་བ། ཁོ་རང་ཤེས་ཀྱི་དགོས་པ་ག་རེ་ཡོད་ན་དེ་སྒྲུབ་ཐུབ་ཀྱི་རེད་བ། ཤེས་ཀྱི་དགོས་པ་དེ་ཡིན་གཅིག་མིན་གཅིག་ཤེས་ཀྱི་དགོས་པ་དེ་མདུན་ཅོག་བཟོ་དགོས་ཡ་མེད་པ་ཡིན་གཅིག་མིན་གཅིག་རེད་བ། ཅོག་ཙེ་བཟོ་དགོས་ཡ་མེད་པ་ཨ་ནི། རེད་བ། ཨ་ནི་མཆོད་བཤམས་འདྲ་བོ་དེ་འདྲ་བཟོ་དགོས་ཡ་མེད་པ་ཡིན་གཅིག་མིན་གཅིག་ཤེས་ཆུང་ཆུང་འདྲ་བོ་དེ་འདྲ་ཡིན་ན་ཁོ་དེ་འདྲའི་དགོས་པ་སྒྲུབ་ཐུབ་མ་དེ་ཁོ་ཤེས་ཀྱི་དགོས་པ་སྒྲུབ་ཐུབ། དེ་སྒྲུབ་ཐུབ་ཟེར་གི་རེད་བ། ཤེས་ཀྱི་དགོས་པ་སྒྲུབ་ཐུབ་ཟེར་གི་རེད་བ། ཤེས་དེ་ཉིད་ཀྱིས་བཏགས་པ་ཡན་ལག་ཤེས་ཀྱི་དགོས་པ་སྒྲུབ་ཐུབ་ཟེར། རེད་བ། ད་ཤེས་ཀྱི་དགོས་པ་ཁྱད་པར་བ་ག་རེ། ཨ་ནི་ཅོག་ཙེ་འདྲ་བོ་དེ་འདྲས་དང་ཨ་ནི་རྐུབ་བཀྱག་འདྲ་བོ་དེ་འདྲས་བཏགས་པའི་ཡན་ལག་དགོས་པ་སྒྲུབ་མི་ནུས་ན་ཤེས་མ་ཡིན་དགོས་མ་རེད་མ་གཏོགས་སྤྱིར་བཏང་གི་ཤེས་དེ་ཉིད་ཀྱིས་བཏགས་པའི་ཡན་ལག་ཤེས་ཀྱི་དགོས་པ་སྒྲུབ་མི་ནུས་ན་ག་རེ་མ་ཡིན་པས་ཁྱབ། ཤེས་མ་ཡིན་པས་ཁྱབ་ཟེར་དེ་ཏན་ཏན་རེད་ད། ཡང་ད་ང་ཚོ་ཁ་སང་དེ་ཡིན་པ། དང་པོ་ཚད་མས་རྟོགས་པའི་གོ་རིམ་བྱས་ན། ཚད་མས་རྟོགས་པའི་གོ་རིམ་བྱས་ན་དང་པོ་ཨེ། དང་པོ་སྣང་བ་ཤེས་མ་ཡིན་པ་དེ་དང་པོ་རྟོགས། རེད་སོང་། ཚད་མས་རྟོགས་པའི་གོ་རིམ་བྱས་ན་ག་ཚོད། སྣང་བ་ཤེས་མ་ཡིན་པ་དེ་དང་པོ་རྟོགས། དེ་ལ་བརྟེན་ནས་ག་རེ་རྟོགས་དགོས། ཤིན་ཏུ་རྟོག་པ་དེ་སེམས་བྱུང་རྟོགས། དེ་ལ་བརྟེན་ནས་ཤིན་ཏུ་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་རང་མཚན་མ་ཡིན་པ་རྟོགས་དགོས་འདུག་ཨ། རྟོགས་པའི་གོ་རིམ་བྱས་ན། དང་པོ་རང་མཚན་མ་ཡིན་པ་དེ་རང་མཚན་མ་ཡིན་པ་རྟོགས་པ་ལ། རྟོག་པ་འབྲིང་ཆུང་སྔོན་ལ་རྟོགས་དགོས། སེམས་བྱུང་སྔོན་ལ་རྟོགས་དགོས། སེམས་བྱུང་རྟོགས་པ་ལ་ག་རེ་དགོས། སྣང་བ་ཤེས་མ་ཡིན་པ་དེ་སྔོན་ལ་རྟོགས་དགོས་འདུག་ཨ། ད་ཡ། ད་རྟོག་པའི་སྣང་བ་རང་མཚན་མ་ཡིན་པ་སྒྲུབ་པའི་སྒྲུབ་བྱེད་དེ་ལ་ཁ་སང་ཤིན་ཏུ་རྟོག་པ་གོང་ལ་ཡང་འགྲོ་བ་དེ་རེད་ག་ས། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤེས་མ་ཡིན་ལོག་པ་སྣང་བ་ཆོས་ཅན་ནི། དམ་པའི་སྟེང་དུ་མེད་དེ། རྩ་བ་རང་མཚན་དུ་རྫས་གཅིག་ཏུ་མེད། ཐ་དད་གོང་དུ་ཡང་མེད་པའི་ཕྱིར་ཟེར་ཡ་དེ་རང་མཚན་འགོག་པའི་རིགས་པ་དང་། དོན་དམ་འགོག་པའི་རིགས་པ་རེད་སོང་ཨ། ད་དེའི་སྔ་རོལ་དུ་སེམས་བྱུང་རྟོགས་དགོས་རེད་བ། སེམས་བྱུང་སྔ་རོལ་དུ་སྣང་བ་ཤེས་མ་ཡིན་པ་རྟོགས་དགོས་རེད་བ། ད་སྣང་བ་ཤེས་མ་ཡིན་པ་སྒྲུབ་པའི་རིགས་པ་དང་སྣང་བ་རང་མཚན་མ་ཡིན་པ་སྒྲུབ་པའི་རིགས་པ་གཉིས་ལ་ཁྱད་པར་ཡོད་ན་སྣང་བ་ཤེས་མ་ཡིན་པ་སྒྲུབ་པའི་རིགས་པ་བཀོད་ཟེར་ན་འདི་བཀོད་དགོས་རེད་ད། གཞུང་འདིའི་ཤེས་མ་ཡིན་ལོག་པ་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཟིན་འདུག་བ། ད་འདི་བཀོད་དགོས་རེད། ཤིན་ཏུ་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཆོས་ཅན་ནི། ཤེས་མ་ཡིན་ཏེ་ཟེར་ནི། ཤེས་དེ་ཉིད་ཀྱིས་བཏགས་པ་ཡི་ཡན་ལག་ཤེས་ཀྱི་དགོས་པ་སྒྲུབ་ནུས་སུ་མེད་པའི་ཕྱིར། འོ་དེ་རེད་ད། ཡ། གཞུང་འདིས་རྟོག་པ་ལ་ཤེས་མ་ཡིན་ལས་ལོག་པ་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཏེ་གསུངས་པ་རེད། ཡ། གཞུང་འདིས་ཤེས་མ་ཡིན་ལོག་པ་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཏེ་ཞེས་པའི་མཇུག་ཏུ་ཞོག་རྩ་བ་ཚིག་གུ་ཤོ་ལོ་ཀ་དང་པོ་དེ་མ་རེད་ད། ག་རེ་ཟ། དེ་ལ་ངོ་བོ་ཕྱི་རོལ་དུ་ཅི་ལྟར་གཞན་ལས་ལོག་ལྟ་བུ། སྣང་བ་གང་ཡིན་བཏགས་པ་ཡི། ཡན་ལག་མེད་ཕྱིར་དེ་ཉིད་མིན་ཟེར་ཡ་གཞུང་དེ་གིས། རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ། ཤེས་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་པ་རེད། རེད་བ། ད་རིགས་པ་དེ་བཀོད་ཟེར་ན། ཤིང་གི་སྤྱི་མཚན་སྣང་བའི་ངོ་བོ་ཕྱི་རོལ། དེའི་ནང་ལ་ག་རེ་གསུངས་འདུག་རིགས་པ་ག་ཚོད་བཀོད་འདུག་རིགས་པ་གསུམ་ཡོད། རིགས་པ་གསུམ། རིགས་པ་གཅིག་བཀོད་དང་། ཤིན་ཏུ་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཆོས་ཅན་ནི། ཤིང་གི་དེ་ཉིད་མིན་ཏེ་ཤིང་གི་དེ་ཉིད་བཏགས་པ་ཡན་ལག་ཤེས་ཀྱི་སྒྲུབ་ནུས་སུ་འགོག་པ། ཨོ་དེ་རེད། ཤེས་མ་ཡིན་ཏེ་ཟེར་དགོས་རེད་བ། ཡ། ཤེས་དེ་ཉིད་མིན་ཏེ་ཟེར་ན། ཤིང་དེ་ཉིད་ཀྱིས་བཏགས་པ། ཤེས་དེ་ཉིད་མིན་ཏེ་ཟེར་ན་ཤེས་མིན་ཏེ་ཟེར་དགོས་པ་རེད་ད། དེ་པ་ས་ལ་ཤེས་དེ་ཉིད་མིན་ཏེ་ཟེར་དགོས་པ་ག་རེ་ཟེར་ན་དེ་རྩ་བ་དེ་ཀོ་གཅོད་དགོས་རེད་བ། ཡན་ལག་མེད་ཕྱིར་དེ་ཉིད་མིན་སོང་ཡིན་ཙང་ནི་ཨ་ནི། རྩ་བ་དེ་ཀོ་གཅོད་དགོས་དུས་ཙང་ནི་ག་རེ་ཟ། ཤེས་དེ་ཉིད་མིན་ཏེ་ཟེར་དགོས་ཡ་དེ། གང་ཅི་ཤེས་མ་ཡིན་ཏེ་ཟེར་དགོས་རེད་བ། ཨ་རེད། ཤེས་དེ་ཉིད་ཀྱིས། ཤེས་དེ་ཉིད་ཀྱིས་བཏགས་པ་ཡི་ཟེར་འདུག་ད་ང་ཚོ་སྦྱོར་བ་སྐྱེ་བོ་དེ་གར་བཏགས་པ་ཡི་ཟེར་དགོས་མ་རེད། ཤེས་དེ་ཉིད་ཀྱིས་བཏགས་པའི་ཡན་ལག་ཤེས་ཀྱི་དགོས་པ་སྒྲུབ་ནུས་སུ་མེད་པའི་ཕྱིར་ཟེར་དགོས་རེད་ད། རྩ་བ་ཤོ་ལོ་ཀ་གསུམ་པོ་དེ་ག་ལ་ག་རེ་ཟ། དེ་ལ་ངོ་བོ་ཕྱི་རོལ་དུ་ཅི་ལྟར་གཞན་ལས་ལོག་ལྟ་བུ། སྣང་བ་གང་ཡིན་བཏགས་པ་ཡི་ཟེར་ནས་ཚིགས་བཅད་གསུམ་པོ་དེ་ག་ལ་ཕེ། འ་གོ་འི་དེ་ཡ་གོ་ཡི་ཕར་སོང་དགོས་རེད་བ། ད་འདི་བྱེད་འོང་དེ་ག་ལ་ཤེས་དེ་ཉིད་ཀྱིས་བཏགས་པའི་ཡན་ལག་ཤེས་ཀྱི་དགོས་པ་སྒྲུབ་ནུས་སུ་ཨ་ཡོད། ཨོ་དེ་མེད། ཡ། གཞུང་འདིས་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཏེ། བསྟན་ཏེ། ད་དེ་ལྟ་ན་ཞེས་ག་རེ་ལྟ་ན། ད་ཤིན་ཏུ་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་ཞིག་ཡོད་རེད་བ། ཤིན་ཏུ་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་གལ་སྲིད། ཡ། དེ་ནི་ཤེས་ཡིན་ན་ག་རེ་ཆགས་འགྲོ་ཟེར་ད། དེ་ལྟ་ན་ཟེར་ན། གཞུང་འདིས་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་པ་རེད། བསྟན་ཡ་ག་རེ་ཟེར་ན། གལ་སྲིད་རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་དངོས་པོ་ཆགས་སོང་ན་ག་རེ་ཆགས་འགྲོ། རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་ཤེས་ཆགས་འགྲོ་གི་རེད་བ། རྟོག་པ་ལ་ཤེས་མ་ཡིན་ལོག་པ་སྣང་བ་དེ་ཤེས་ཆགས་སོང་ན་ག་རེ་ཆགས་འགྲོ། ཤིན་ཏུ་རྟོག་པ་དེ་མ་འཁྲུལ་བ་ཆགས་འགྲོ། དེ་ག་ཚོད་ང་ཚོ་ཤིན་ཏུ་རྟོག་པ་སྒང་ལ་སྐོར་ར་མང་པོ་རྒྱག་ས་ཡིན་པ། ཤིན་ཏུ་རྟོག་པ་ཁོ་རང་ག་རེ་ཆགས་འགྲོ། མ་འཁྲུལ་བ་ཆགས་འགྲོ་གི་རེད། འོ་དེ་རེད། དེ་ལྟ་ན་ཟེར་རེད། ཤིང་གི་སྤྱི་འཛིན་ཟེར། མ་རེད། དེ་ལྟ་ན་ཟེར། ཤིང་གི་སྤྱི་འཛིན་མ་འཁྲུལ་བ་འཇིག་ལ་ཨ་ནི་ག་ས། དེ་ལྟ་ན་ཤེས་མ་ཡིན་ལས་ལོག་པ་སྣང་བ་ཤིན་ཏུ་ཐལ་ཟེར། རང་འཛིན་མ་འཁྲུལ་བ་ལ་ཨ་ནི་ག་ས། ཤེས་མ་ཡིན་ལོག་པ་སྣང་བ། ཤེས་མ་ཡིན་ལོག་པ་སྣང་བའི་ཕྱིར། ཤེས་སྣང་བའི་ཕྱིར་ཨ་རེད། འདི་ན་ག་ས། ཤིང་ལ་རྟོག་པའི་བློ་གང་ཡིན་པ་དེ་ཤེས་ཡོད་པས་འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ། ད་དོན་ཅི་ཞིག་གཏོང་བ་རེད་ཡ། ད་གིན་